ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་སླེབས་ལ་ཉེ་བའི་བོད་ཚེས་29འམ་དགུ་ཐུག་གི་སྐོར་ལ་སྒྲུང་ཞིག་བཀླག་རྒྱུ་ཡིན། ཚང་མས་མཉེས་པོ་ཡོང་བའི་རེ་བ་ཡོད། སྒྲུང་འདིའི་ནང་མི་སྣ་གཙོ་བོ་ནི་ཀུན་དགའ། མེ་ཏོག་པ་ཕ། ཨ་མ་བཅས་ཡིན། སྒྲུང་འདི་ཤེས་རིག་ལས་ཁུངས་ནས་པར་འགྲེམས་ཞུས། ཉིན་མོ་དེ་ནི་དམིགས་བསལ་ཞིག་རེད། བོད་ཟླ་12པའི་ཚེས་29རེད། མེ་ཏོག་དང་ཀུན་དགའ་དགུ་ཐུག་འཐུང་རྒྱུ་ལ་རྔམ་ནས་བསྡད་ཡོད། ཕ་མས་དགུ་ཐུག་གྲ་སྒྲིག་བྱེད་བཞིན་ཡོད། ཨ་མས་ཐུག་རྫས་རྣམས་འཁྱེར་ཡོང་བ་རེད། པ་ཕས་བག་རིལ་ནང་ལ་ཐུག་རྫས་རྣམས་བླུགས། ཨ་མས་དགུ་ཐུག་བསྐོལ་ཚར་བ་ཡིན་གསུངས། པ་ཕས་ཕྲུ་གུ་གཉིས་ལ་དགུ་ཐུག་འཐུང་དུ་ཤོག་གསུངས། ཚང་མས་ཕོར་པའི་ནང་ལ་དགུ་ཐུག་བླུགས་པ་རེད། ཚང་མས་ཕོར་པའི་ནང་ལ་བག་རིལ་གཉིས་རེ་བླུགས་པ་རེད། མེ་ཏོག་གིས་མོ་རང་གི་བག་རིལ་ཁ་ཕྱེ་བ་རེད། བག་རིལ་གྱི་ནང་ནས་ལ་ཕུག་ཞིག་ཐོན། ལ་ཕུག་གིས་དྲི་མ་ངན་པ་ཡོད་པ་མཚོན་གྱི་ཡོད། ཁོ་ཚོ་ཚང་མ་གད་མོ་ཤོར་བ་རེད། ཀུན་དགའི་ཁོ་རང་གི་བག་རིལ་ཁ་ཕྱེ་བ་རེད། བག་རིལ་གྱི་ནང་ནས་ཚེར་མ་ཞིག་ཐོན། ཚེར་མའི་སྤྱོད་པ་རྩུབ་པོ་ཡོད་པ་མཚོན་གྱི་ཡོད། ཁོ་ཚོ་ཚང་མ་གད་མོ་ཤོར་བ་རེད། ཨ་མས་རང་གི་བག་རིལ་ཁ་ཕྱེ་བ་རེད། བག་རིལ་གྱི་ནང་ནས་སི་པན་ཞིག་ཐོན། སི་པན་གྱིས་ཁ་ཚ་པོ་ཡོད་པ་མཚོན་གྱི་ཡོད། ཚང་མས་ཨ་མ་ལ་བལྟས་ནས་གད་མོ་ཤོར། པ་ཕས་རང་གི་བག་རིལ་ཁ་ཕྱེ་བ་རེད། བག་རིལ་གྱི་ནང་ནས་སོལ་བ་ཞིག་ཐོན། སོལ་བས་སེམས་ནག་པོ་ཡོད་པ་མཚོན་གྱི་ཡོད། ཚང་མས་པ་ཕ་ལ་བལྟས་ནས་གད་མོ་ཤོར། ཀུན་དགའ་དང་མེ་ཏོག་གིས་བག་རིལ་གཉིས་པ་དེ་ཁ་ཕྱེ་བ་རེད། བག་རིལ་གཉིས་ཀའི་ནང་ནས་གང་ཡང་མ་ཐོན། ཕ་མ་གཉིས་ཀའི་ཕྲུ་གུ་ལ་བལྟས་ནས་གད་མོ་ཤོར། ཀུན་དགའ་དང་མེ་ཏོག་ཀྱང་གད་མོ་ཤོར་བ་རེད། ཅེས་ལེ་ཚན་རྗེས་མར་མཇལ་ཡོང་།